ཁ་ཞབས་ཀྱུ་ཁུ་ག་ཁུག་པ་ཁུག་པ། ཁ་ཞབས་ཀྱུ་ཁུ་ག་ཁུག་མ་ཁུག་མ། ང་ཞབས་ཀྱུ་ངུ་ར་ངུར་པ་ངུར་པ། ཆ་ན་རོ་ཆོ་ས་ཆོས་པ་ཆོས་པ། ཐ་ཞབས་ཀྱུ་ཐུ་ག་ཐུག་པ་ཐུག་པ། ཐ་ཞབས་ཀྱུ་ཐུ་ར་ཐུར་མ་ཐུར་མ། ཐ་འགྲེང་བུ་ཐེ་མ་ཐེམ་པ་ཐེམ་པ། ཐ་ན་རོ་ཐོ་ང་ཐོང་པ་ཐོང་པ། ཐ་ན་རོ་ཐོ་ད་ཐོད་པ་ཐོད་པ། ད་ཞབས་ཀྱུ་དུ་ད་དུད་པ་དུད་པ། ན་ཞབས་ཀྱུ་ནུ་བ་ནུབ་པ་ནུབ་པ། ཕ་གི་གུ་ཕི་ང་ཕིང་ཤ་ཕིང་ཤ། ཕ་ཞབས་ཀྱུ་ཕུ་ར་ཕུར་པ་ཕུར་པ། ཕ་ན་རོ་ཕོ་ར་ཕོར་པ་ཕོར་པ། བ་གི་གུ་བི་མ་བིམ་པ་བིམ་པ། བ་ཞབས་ཀྱུ་བུ་ང་བུང་བ་བུང་བ། བ་གི་གུ་བི་ལ་བིལ་བ་བིལ་བ། བ་ཞབས་ཀྱུ་བུ་མ་བུམ་པ་བུམ་པ། བ་འགྲེང་བུ་བེ་ར་བེར་ག་བེར་ག། བ་ན་རོ་བོ་ད་བོད་པ་བོད་པ། མ་གི་གུ་མི་ག་མིག་ར་མིག་ར།